ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག །གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་རྒྱ་ནག་གི་བཙོན་དུ་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་པ་དོན་གྲུབ་དབང་ཆེན་གྱི་བུ་ཕྲུག་བཞི་ལ་དམིགས་བསལ་མཇལ་ཁ་གནང་བ། སི་པན་ཁྲིམས་ཁང་གིས་ཅང་ཙེ་མིན་སོགས་རྒྱ་ནག་གི་འགོ་ཁྲིད་ཟུར་པ་ཁག་ཅིག་འཛིན་བཟུང་བཀའ་རྒྱ་བཏང་བ་དེར་རྒྱ་ནག་ཕྱོགས་ནས་མི་དགའ་བའི་རྣམ་འགྱུར་ཤུགས་ཆེན་བསྟན་པ་སོགས་ཡོད། ཚེས་10ཉིན་ད་ལྟ་རྒྱ་ནག་གི་བཙོན་དུ་ཡོད་པའི་དོན་གྲུབ་དབང་ཆེན་གྱི་བུ་ཆེ་བ་བཀྲ་ཤིས་ཚེ་རིང་དང་འབྲིང་བ་བསྟན་འཛིན་ནོར་བུ། བུ་མོ་བསྟན་འཛིན་ཟླ་སྒྲོན་དང་ལྷ་མོ་སྒྲོལ་མ་བཅས་ལ་གོང་ས་མཆོག་གི་དམིགས་བསལ་མཇལ་ཁ་ཐོབ་ཡོད་པ་དང་། སྐབས་དེར་བུ་ཕྲུག་ཚོས་རང་དབང་མཚོན་པའི་ཤོག་བྱ་བཟོས་ནས་གོང་ས་མཆོག་ལ་ཕུལ་ཏེ། ཁོང་ཚོའི་ཨ་ཕ་བཙོན་ཁང་ནས་མྱུར་དུ་གློད་གྲོལ་ཡོང་བའི་ཐུགས་སྨོན་སྐྱབས་འཇུག་བྱས་ཡོད་པ་རེད། དེ་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་བུ་ཕྲུག་ཚོར་སློབ་སྦྱོང་ཧུར་ཐག་བྱེད་དགོས་པའི་བཀའ་སློབ་གནང་འདུག ། དོན་གྲུབ་དབང་ཆེན་ལགས་ཀྱིས་ཕྱི་ལོ་2008ལོར་རྒྱ་ནག་ཏུ་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་མ་འཚོགས་པའི་སྔོན་ཏག་ཏག་ལ་བོད་ནང་གི་དངོས་ཡོད་གནས་སྟངས་དང་བོད་མི་ཚོའི་སེམས་ཚོར་མཚོན་པའི་དངོས་བྱུང་གློག་བརྙན་འཇིགས་སྐྲུན་ཞེས་པ་བཟོ་སྐྲུན་བྱས་པར་བརྟེན་ནས། ཁོང་ཕྱི་ལོ་2008ལོར་འཛིན་བཟུང་དང་རྗེས་སུ་ལོ་6གི་བཙོན་འཇུག་གི་ཁྲིམས་ཆད་བཅད་ནས། ད་ལྟ་ཟི་ལིང་གི་ཉེ་འགྲམ་གྱི་བཙོན་ཁང་ཞིག་ཏུ་ཁྲིམས་ཆད་འཁུར་བཞིན་པ་རེད། ཉེ་ཆར་སི་པན་ཁྲིམས་ཁང་ཞིག་གིས་རྒྱ་ནག་གི་འགོ་ཁྲིད་ཟུར་པ་ཅང་ཙེ་མིན་དང་ལེ་ཕིན་སོགས་མཐོ་རིམ་དཔོན་རིགས་ཟུར་པ་ལྔ་བོད་མི་རིགས་རྩ་མེད་བཟོ་ཐབས་ཀྱི་རིགས་རྒྱུད་རྩ་མེད་བཟོ་བའི་ནག་ཉེས་བཙུགས་ནས། རྒྱལ་སྤྱིའི་འཛིན་བཟུང་བཀའ་རྒྱ་བཏང་བ་གསལ་བསྒྲགས་བྱས་པ་དེར། ཚེས་11ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་འཆར་ཅན་གསར་འགོད་ལྷན་ཚོགས་ཐོག་རྒྱ་ནག་གི་མགྲིན་ཚབ་པས་དེ་ནི་སི་པན་ཁྲིམས་ཁང་གིས་རྒྱ་ནག་གི་ལངས་ཕྱོགས་དང་རྒྱབ་འགལ་གྱི་ནོར་འཁྲུལ་གྱི་བྱ་སྤྱོད་ཅིག་ཡིན་ཚུལ་སྐྱོན་བརྗོད་ཤུགས་ཆེན་བྱས་འདུག ། རྒྱ་ནག་དང་སི་པན་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ལ་དོ་ཕོག་མི་གཏོང་བར་སི་པན་གཞུང་གིས་ཏཱ་ལའི་ཁ་བྲལ་ཤོག་ཁག་གི་ཁ་བྲལ་ངག་རྒྱུན་གསལ་བོ་ཤེས་སུ་བཅུག་ནས་འོས་འཚམ་གྱིས་ཐག་གཅོད་བྱེད་དགོས་ཚུལ་བརྗོད་འདུག ། གནས་ཚུལ་དེ་ནི་སི་པན་གྱི་མི་སེར་ཁོངས་ཡིན་པའི་བོད་མི་མང་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་དང་བོད་དོན་རྒྱབ་སྐྱོར་གནང་མཁན་འགྲོ་བ་མིའི་ཐོབ་ཐང་ཚོགས་པས་ཐུགས་འགན་བཞེས་ཏེ། སི་པན་ཁྲིམས་ཁང་ལ་གོང་བརྗོད་རྒྱ་ནག་གི་འགོ་ཁྲིད་དེ་དག་གི་བྱ་སྤྱོད་ཞུ་གཏུག་བྱས་པ་ཞིག་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་ཀོ་ལོམ་པི་ཡ་སློབ་གྲྭ་ཆེན་མོའི་སློབ་དཔོན་ཆེན་མོ་རོ་བར་ཊི་སྟུར་མན་གྱིས། ཨལ་ཝ་ཛ་འབོད་སྒྲ་ཞེས་པའི་དྲ་རྒྱ་བརྒྱུད་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་གསོལ་ཇ་ལྷན་བཞེས་གནང་རོགས་ཞེས་པའི་འབོད་ཚིག་གི་བྱ་འགུལ་ཞིག་འགོ་བརྩམས་ཡོད་པ་རེད། ཟླ་བ་དང་པོའི་ཚེས་16ཉིན་དངོས་སུ་ཁྱབ་བསྒྲགས་བྱས་པའི་དྲ་རྒྱའི་ལས་འགུལ་འདིའི་དམིགས་ཡུལ་གཙོ་བོ་ནི། དྲ་རྒྱའི་མང་ཚོགས་ཀྱིས་རྒྱབ་སྐྱོར་བྱས་ཏེ། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་བར་ཐད་ཀར་ཐུག་འཕྲད་གནང་རྒྱུའི་རེ་སྐུལ་ཞུ་གི་ཡོད། སྐུ་ཞབས་རོ་བར་ཊི་སྟུར་མན་གྱིས་གལ་ཏེ་མཇལ་འཕྲད་དེ་འདྲ་ཞིག་བྱུང་ཚེ། འདས་པའི་ནང་ནོར་འཁྲུལ་སྲིད་ཇུས་ལས་བྱུང་བའི་ཞེ་འཁོན་དང་དྲག་གནོན་གྱི་རྣམ་པ་མཚམས་ཆད་མེད་པར་འབྱུང་བཞིན་པ་དེ་དག་འགོག་ཐུབ་རྒྱུ་མ་ཟད། འདི་ལྟ་བུའི་མཇལ་འཕྲད་དེས་རྒྱ་མི་རིགས་དང་བོད་མི་རིགས། དེ་མིན་རྒྱ་ནག་ནང་གི་གྲངས་ཉུང་མི་རིགས་ཁྱོན་ཡོངས་ལ་ཕན་ཐོགས་འབྱུང་ངེས་པ་ཞིག་རེད་ཅེས་སོགས་གསུངས་འདུག ། ད་ལྟའི་བར་འཛམ་གླིང་གི་ས་ཕྱོགས་འདྲ་མིན་ནས་མི་གྲངས་2700ལྷག་གིས་དྲ་རྒྱ་འདིའི་ནང་མིང་རྟགས་བཀོད་དེ་རྒྱབ་སྐྱོར་བྱས་འདུག ། ཟླ་བ་འདིའི་ཚེས་8ནས་བཟུང་ཟླ་བ་དྲུག་པའི་ཚེས་8ཟླ་བ་གཉིས་ཀྱི་རིང་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་འཛམ་གླིང་གི་འགྲེམས་སྟོན་ཁང་ཆེ་ཤོས་The Metropolitan ཞེས་པའི་སྒྱུ་རྩལ་འགྲེམས་སྟོན་ཁང་དུ་བོད་ཀྱི་དེང་རབས་སྒྱུ་རྩལ་པ་གྲགས་ཅན་བསྟན་འཛིན་རིག་གྲོལ་དང་གོང་དཀར་རྒྱ་མཚོ་གཉིས་ཀྱི་རི་མོའི་སྒྱུ་རྩལ་ཞིག་འགྲེམས་སྟོན་བྱེད་བཞིན་པ་དང་། གོང་བརྗོད་འགྲེམས་སྟོན་ཁང་དེའི་ངོ་སྤྲོད་ནང་། ཐེངས་འདིའི་འགྲེམས་སྟོན་གྱི་བརྗོད་གཞི་ནི་བོད་དང་རྒྱ་གར་གྱི་ནང་ཆོས་ཀྱི་སྲོལ་རྒྱུན་དང་འགྱུར་བའི་ཐད་ཡིན་པ་དང་། དེ་བཞིན་ཐེངས་འདིའི་འགྲེམས་སྟོན་ཁྲོད་བོད་དང་རྒྱ་གར་བྱང་ཕྱོགས་ནས་ཐོན་པའི་དུས་རབས་11པ་དང་12པའི་ནང་གི་ནང་ཆོས་ཀྱི་སྐུ་འདྲ་དང་ཐང་ཀ། ཟངས་སྐུ་སོགས་སྒེར་གྱིས་ཉར་ཚགས་བྱས་པའི་དངོས་རྫས་རྩ་ཆེན་སྣ་ཁ་20ལྷག་འགྲེམས་སྟོན་བྱས་ཡོད་ལ། དེ་བཞིན་གོང་བརྗོད་ཀྱི་སྒྱུ་རྩལ་པ་གཉིས་ཀྱི་སྲོལ་རྒྱུན་དང་དེང་རབས་ཟུང་འབྲེལ་གྱི་རི་མོ་སྒྱུ་རྩལ་གྱི་རྣམ་པ་གསར་བ་ཞིག་བཞེངས་ཡོད་འདུག ། བོད་ཀྱི་སྒྱུ་རྩལ་པ་བསྟན་འཛིན་རིག་གྲོལ་ནི་བལ་ཡུལ་གྱི་བོད་མིའི་སྐྱབས་བཅོལ་བའི་ཁྱིམ་ཚང་ཞིག་ཏུ་སྐྱེས་པ་དང་། ད་ལྟ་ནིའུ་ཡོག་ནང་གནས་སྡོད་དང་དེང་རབས་སྒྱུ་རྩལ་པ་དང་སྙན་ངག་པ་ཞིག་ཡིན་ཞིང་། དེ་སྔོན་བོད་ནས་ས་སྤྱི་རྒྱ་ཁྲི་གཉིས་རྒྱ་གར་རྡ་རམ་ས་ལར་དབོར་འདྲེན་གྱིས་ཕ་ས་བུ་ཐུག་ཅེས་པའི་དངོས་བྱུང་གློག་བརྙན་ཞིག་བཟོས་ཡོད་ལ། སྐྱབས་བཅོལ་འཁྱག་ལ་འབྱར་བའི་སྣག་ཚ་སོགས་སྙན་རྩོམ་དུས་དེབ་ཁ་ཤས་འགྲེམས་སྤེལ་བྱས་ཡོད། གོང་དཀར་རྒྱ་མཚོ་ནི་ལྷ་ས་ནས་སྐྱེས་ཤིང་། ནུབ་ཕྱོགས་སུ་ལོ་མང་བོ་གནས་སྡོད་དང་ལོན་ཌོན་ནང་ཡོད་པའི་བོད་ཀྱི་དེང་རབས་རི་མོའི་སྒྱུ་རྩལ་ཁང་སྟེ་ཇ་ཁང་ཞེས་པ་དེ་གསར་འཛུགས་གནང་མཁན་ཡང་ཡིན་འདུག ། ལྷན་རྒྱས་རྣམ་པ། དེ་རིང་གི་དྲ་བརྙན་གསར་འགྱུར་ཞུ་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།